བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཉེ་ལམ་ལ་དྭགས་གཤམ་རི་ལྗོངས་མི་མང་རྣམས་ཀྱིས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། འདི་ཚེས་18ཉིན་མགོན་པོ་མཆོག་ལ་དྭགས་ཀྱི་རྒྱལ་ས་གླེ་ནས་ཐི་ཕོ་གནམ་གྲུ་བརྒྱུད་གཤམ་རི་ལྗོངས་སུ་ཆིབས་བསྒྱུར་བསྐྱངས་གནང་མཛད་ཡོད་པ་རེད། ཅིག་གི་ཆགས་སྡང་ཕྱོགས་རིས་དེ་ཤུགས་ཆེ་རུ་ཕྱིན། དེ་འདྲ་གི་ཐོག་ནས་གོ་མཚོན་ལ་ཡ་དང་དོད་བྱས་ནས་འཛམ་བུ་གླིང་འདིའི་སྒང་ལ་ད་མིས་བཟོས་པའི་དཀའ་ངལ་མང་པོ་ཅིག་འཕྲད་པ་རེད། ད་ད་ཆ་ཕལ་ཆེར་འཛམ་བུ་གླིང་འདི་སྒང་ལ་མི་མང་ཆེ་དེ་ཡི་དེ་གོ་མཚོན་གྱི་ཐོག་ནས་ང་དང་ཁྱོད་ཟེར་ཡ་དེ་ཧ་ལམ་ད་ཅིག་ཡིད་ཐང་ཆད་བསྡད་པའི་བཟོ་འདྲ་ཅིག་ཆགས་ཀྱི་འདུག་ག་ས་ད་ང་རང་ཚོ་སྐྱེས་པའི་ཁ་ཐུག་ནས་མ་ཡི་བརྩེ་བས་བསྐྱངས་ནས་ང་རང་ཚོ་གཅིག་གིས་གཅིག་ལ་ཡ་མི་གཅིག་གྱུར་གྱི་འདུ་ཤེས་ཀྱི་ཐོག་ནས་བརྩེ་བ་ཡོད་བསྡད་པ་ད་འདི་དེ་རིང་ཁ་སང་ཏོག་ཙམ་ཤུགས་ཆེ་རུ་འགྲོ་བསྡད་ཀྱི་འདུག་ག་འདི་ཞེ་པོ་ཅིག་གལ་ཆེན་པོ་རེད། སྐབས་དེར་ཡུལ་དེའི་དཔོན་རིགས་གཙོས་པའི་ཡུལ་མི་ཚོས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཡུལ་དེར་ཆིབས་བསྒྱུར་བསྐྱངས་གནང་མཛད་པར་བཀའ་དྲིན་ཆེ་ཞེས་ཞུ་རྒྱུའི་ཆེད་ཕེབས་བསུའི་མཛད་སྒོ་ཞིག་ཚོགས་གནང་ཡོད་པ་དང་། ཡུལ་མི་ཚོས་སྲོལ་རྒྱུན་གྱི་གཞས་སྣ་འཁྲབ་སྟོན་སྣ་ཚོགས་ཤིག་ཀྱང་༸གོང་ས་མཆོག་ལ་གཟིགས་འབུལ་གནང་ཡོད་པ་རེད། ཡང་ད་རེས་ཀྱི་ཕེབས་བསུའི་མཛད་སྒོའི་ཐོག་ལ་དྭགས་དགོན་པ་ཚོགས་པའི་ཚོགས་གཙོ་དང་ལ་དྭགས་རི་ལྗོངས་ཡར་རྒྱས་ལྷན་ཚོགས་ཀྱི་ཚོགས་གཙོ། དེ་བཞིན་རྒྱ་གར་གྲོས་ཚོགས་འོག་མའི་འཐུས་མི་གཙོས་པའི་གཞུང་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་དང་། གཤམ་རི་ལྗོངས་ཁུལ་གྱི་དད་ལྡན་མི་མང་སྟོང་ཕྲག་བརྒལ་བ་ཆེད་བཅར་ཐོག་གཤམ་རི་ལྗོངས་ནང་པའི་ལྷན་ཚོགས་ཀྱི་ཚོགས་གཙོ་མཆོག་གིས། གཞི་རྩའི་དེ་སྔ་སྐུ་མདུན་ནས་ཁུལ་དེའི་མཐོ་སློབ་དང་སློབ་གྲྭ་སོགས་གསར་རྒྱག་དགོས་པའི་བཀའ་ཕེབས་དགོངས་དོན་ལྟར། ནང་པ་ཚོགས་པའི་ས་ཆ་འདི་ནས་མཐོ་སློབ་གསར་སྐྲུན་ཆེད་ས་ཆ་ཕུལ་བ་དང་། དེ་བཞིན་གནས་འདི་ནི་གཙོ་བོ་ནང་ཆོས་ཀྱི་སློབ་སྦྱོང་སྤྲོད་ས་ཞིག་ཀྱང་ཆགས་ཀྱི་ཡོད། རྒྱལ་བ་རིན་པོ་ཆེ་ནི་ང་ཚོའི་རྩ་བའི་བླ་མ་རེད། རྩ་བའི་བླ་མ་ཁོང་ནས་ང་ཚོར་གསུང་ཆོས་དང་བཀའ་དབང་རིམ་པར་བཀའ་དྲིན་བསྩལ་ཡོད་པས། ང་ཚོ་ནི་ཚེ་རབས་གཏན་དུ་རྒྱལ་བ་རིན་པོ་ཆེའི་རྗེས་འབྲང་པ་ཡིན་པ་དང་། དེ་བཞིན་དུ་ང་ཚོའི་ངོས་ནས་ཀྱང་སྐུ་མདུན་གྱི་བཀའ་ལྟར་མི་མང་ལ་སློབ་སྦྱོང་དང་མི་མང་སྐྱོ་པོར་རོགས་རམ་བྱེད་རྒྱུ་ཡིན། གཞི་རྩའི་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དེ་སྔ་གཤམ་རི་ལྗོངས་སུ་ཞབས་སོར་ཐེངས་གཅིག་འཁོད་གནང་ཡོད་པ་དང་། ད་རེས་ཡུལ་དེར་ཆིབས་བསྒྱུར་བསྐྱངས་གནང་བ་འདི་ཐེངས་གཉིས་པ་ཆགས་ཀྱི་ཡོད་པ་རེད་འདུག་ལ། སང་ཉིན་ཉིན་གཉིས་པའི་ཐོག་མགོན་པོ་མཆོག་ནས་ཡུལ་དེའི་མི་མང་རྣམས་ལ་གསུང་ཆོས་དང་སྒྲོལ་དཀར་ཚེ་དབང་གི་ཆོས་འབྲེལ་བཀའ་དྲིན་བསྐྱངས་གནང་མཛད་རྒྱུ་ཡིན་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་དབང་འདུས་ཡིན།